བོད་ཀྱི་ནང་བསྟན་ཆོས་བརྒྱུད་ཆེན་པོ་བཞི་ནི། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས་བཅས་ཡིན། འདི་དག་རེ་རེའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གི་འོག་ཏུ་བཀོད་ཡོད། རྙིང་མ། རྙིང་མ་ནི་བོད་ཀྱི་ཆོས་བརྒྱུད་རྙིང་ཤོས་དེ་ཡིན། དབུ་བརྙེས་པའི་དུས་ཚོད། དུས་རབས་8པའི་ནང་སློབ་དཔོན་པདྨ་འབྱུང་གནས་ཀྱིས་ཆོས་བརྒྱུད་འདིའི་སྲོལ་བཏོད་པ་རེད། དགོན་པ་གཙོ་བོ། དབུས་གཙང་ལ་སྨིན་གྲོལ་གླིང་དང་གོ་ཆ་བྲག་གཉིས་དང་། ཁམས་ལ་ཀ་ཐོག་དང་རྫོང་ཆེན་བཅས་ཡོད། འདི་རྣམས་ལ་རྙིང་མའི་དགོན་པ་གཙོ་བོ་བཞི་ཟེར་གྱི་ཡོད། གཉིས་པ། བཀའ་བརྒྱུད། བཀའ་བརྒྱུད་པ་ནི་ཉམས་ལེན་ལ་གཙོ་བོར་དམིགས་པའི་ཆོས་བརྒྱུད་ཅིག་ཡིན། དབུ་བརྙེས་པའི་དུས་ཚོད། དུས་རབས་11པའི་ནང་མར་པ་ལོ་ཙཱ་བས་ཆོས་བརྒྱུད་འདིའི་སྲོལ་བཏོད། ནང་གསེས་ཆོས་བརྒྱུད། བཀའ་བརྒྱུད་ལ་ཆེ་བཞི་དང་ཆུང་བརྒྱད་ཡོད། ཆེ་བ་བཞི་ནི། ཕག་གྲུ་བཀའ་བརྒྱུད། འབའ་རོམ་བཀའ་བརྒྱུད། ཀརྨ་བཀའ་བརྒྱུད། ཚལ་པ་བཀའ་བརྒྱུད་བཅས་རེད། དེ་བཞིན་ཆུང་བ་བརྒྱད་ནི། འབྲི་གུང་བཀའ་བརྒྱུད། སྟག་ལུང་བཀའ་བརྒྱུད། ཁྲོ་ཕུ་བཀའ་བརྒྱུད། འབྲུག་པ་བཀའ་བརྒྱུད། སྨར་ཚང་བཀའ་བརྒྱུད། ཡེར་པ་བཀའ་བརྒྱུད། གཡའ་བཟང་བཀའ་བརྒྱུད། ཤུག་གསེབ་བཀའ་བརྒྱུད་བཅས་བརྒྱད་ཡོད། གསུམ་པ། ས་སྐྱ། ས་སྐྱ་པ་ལ་མཁས་པའི་ཆོས་བརྒྱུད་ཅེས་ཀྱང་འབོད། དབུ་བརྙེས་པའི་དུས་ཚོད། དུས་རབས་11པའི་ནང་འཁོན་དཀོན་མཆོག་རྒྱལ་པོས་ཆོས་བརྒྱུད་འདི་སྲོལ་བཏོད། དགོན་པ་གལ་ཆེན། ས་སྐྱ་དགོན་པ་ནི་ས་སྐྱ་པའི་བསྟི་གནས་གཙོ་བོ་ཡིན་ལ། ད་དུང་ཚར་པ་དང་ངོར་པ་སོགས་དགོན་པ་མང་པོ་ཡོད། དགེ་ལུགས། དགེ་ལུགས་པ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ནང་ནས་གསར་ཤོས་དེ་ཡིན། དབུ་བརྙེས་པའི་དུས་ཚོད། དུས་རབས་15པའི་ནང་རྗེ་ཙོང་ཁ་པས་ཆོས་བརྒྱུད་འདིའི་སྲོལ་བཏོད། དགོན་པ་གལ་ཆེན། སེ་ར། འབྲས་སྤུངས། དགའ་ལྡན་བཅས་ནི་དགེ་ལུགས་པའི་དགོན་པ་ཆེ་ཤོས་གསུམ་ཡིན། མཇུག་སྡོམ། ཆོས་བརྒྱུད་འདི་དག་རེ་རེར་རང་གི་ཁྱད་ཆོས་དང་ལྟ་གྲུབ་ཡོད་ནའང་། ཚང་མས་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བའི་ལྟ་གྲུབ་གཅིག་མཚུངས་འཛིན་གྱི་ཡོད། དེང་སང་ཆོས་བརྒྱུད་འདི་དག་གིས་འཛམ་གླིང་ཡོངས་ལ་བཀའ་བརྒྱུད་ནང་བསྟན་གྱི་བསླབ་བྱ་སྤེལ་བར་ཞབས་འདེགས་རླབས་ཆེན་བསྒྲུབས་དང་སྒྲུབ་བཞིན་ཡོད།